ང་ཚོ་རོ་པོ་ཊི་ཟེར་ཡ་རོ། ད་ཅིག་ཀམ་པུ་ཊར་ཟེར་ཡ་རོ། ད་ཅིག་རོ་པོ་ཊི་ཟེར་ཡ་ཚོའི་གྲས་དེ་ཁོ་ར་ཁོ་ར་བསམ་བློ་བཏང་ནས་ཕར་ག་ཚོད་ཁོ་ར་དཔེ་གི་འཕྲུལ་ཆས་ཆ་ཚང་ཁོ་ར་ད་དེ་ངས་མིང་འདི་ཤེས་མ་རེད། དེ་ག་ད་པའི་འཕྲུལ་ཆས་ཕར་བླུགས་བྱས་ཨེ་ནི་ཁོས་ཅིག་ད་ངོ་ཤེས་ཡ་ཅིག་ཡོད་རེད་མ་གཏོགས་ཁོ་ར་རང་སྟོབས་ཀྱིས་འདི་དང་འདིའོ་སྙམ་པའི་ངོས་འཛིན་བྱས། འདུ་ཤེས་སྐྱེས། འདུ་ཤེས་དེ་དང་འབྲེལ་བའི་འཇུག་ལྡོག་བྱེད་ཡ་མེད་པ། རེད་པ། ང་ཚོ་ཇི་ལྟར་བཤད་ཀྱི་འདུག་ང་ཚོའི་མིའི་ཀླད་པ་འདི་གིས་ཨེ་ནི་ཀམ་པུ་ཊར་ནང་བཞིན་གྱི་ལས་ཀ་བྱེད་བསྡད་ཡ་དེ་ཕྱི་ལོགས་ཀྱི་འཕྲུལ་ཆས་རེ་བཟོས་པ་ཡིན་ན་ག་སོགས་རེད་པས་ཁང་པ་གང་ཡོང་གི་རེད་ཟེར་ནས་ཟེར་གྱི་འདུག་ག་ད་ང་ཚོའི་ཀླད་པ་ཆུང་ཆུང་འདི་ནང་ལོགས་ལ་ཡ་པས་ཀམ་པུ་ཊར་པས་ཁང་པ་གཅིག་ནང་ཁང་པ་གང་གང་བསྡད་ཡ་ཀམ་པུ་ཊར་ཡིན་དེ་འདི་ནང་ལ་པས་ཚང་བསྡད་པ་བཟོ་ཞིག་རེད་ཟེར་ནས་བཤད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ཀླད་པ་འདི་ནང་ལོགས་ལ་འདུ་ཤེས་ཟེར་བསྡད་ཡ་དེ་གཅིག་པོ་ཡོང་བསྡད་ཡོད་རེད་བ། ད་འདུ་ཤེས་ཟེར་ཡ་ཅིག་འདུ་ཤེས་དེ་དང་འབྲེལ་བའི་ཚོར་བ་བདེ་སྡུག་ཡོང་བསྡད་ཀྱི་འདུག་ག་དེ་ཤེས་པ་ཟེར་བསྡད་པ་མྱོང་བ་རེད་བ། ད་མྱོང་བ་སྐྱེ་སྟངས་འདི་ཀླད་པའི་རྫས་ལ་བརྟེན་ནས་སྐྱེ་སྟངས། དབང་པོ་ལ་བརྟེན་ནས་སྐྱེ་སྟངས། ང་ཚོ་དཔེ་ཆ་ནང་ཆ་བཞག་ནས་དབང་པོ་ལ་བརྟེན་ནས་སྐྱེ་ཡག་གི་ཤེས་པ་མང་པོ་འབྱུང་གི་ཡོད་རེད། ད་ཡིད་བློ་ཁོ་རའི་སྟེང་ནས་ཡོང་བསྡད་ཡག་གི་ཁ་སོ་རེ་ཡ་ཤེས་པའི་རིགས་གཅིག་ཡོང་གི་ཡོད་རེད། ཡིད་ཁམས་ལ་བརྟེན་ནས་ཡོང་བསྡད་ཡག་གི་གཅིག་ཡོང་གི་ཡོད་རེད་བསམ་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ང་ཚོ་བདེ་བ་དང་སྡུག་བསྔལ་ཟེར་ཡག་དེ་བཤད་ཕྱིན་ཆད་ལ་དེ་མྱོང་མཁན་གྱི་མྱོང་བ་ཟེར་ཡག་ཤེས་པ་ཟེར་ཡག་ཁོ་སླེབས་ཡོང་གི་འདུག་ག་ད་ལྟ་མོ་ཌརན་སའེན་སི་དེ་དེའི་སྐོར་ལ་བསམ་བློ་གཏོང་གི་ཡོད་མ་རེད། ཨ་ད་བར་དུ་ཕྱི་ལོགས་རྐྱང་རྐྱང་བསམ་བློ་བཏང་བསྡད་ཀྱི་ཡོད་རེད། ངས་དེ་བ་ཁ་ཤས་ལ་ཅིག་བཤད་བཤད་མྱོང་། དེ་དེའི་བཟོ་འདྲ་ཅིག་ཡོད་རེད། དེའི་བཟོ་འདྲ་ཅིག་འདུག་ག་སྔ་མོ་མི་གཅིག་གྲངས་ཀ་རྒྱབ་སོང་བ། ཁོ་ཚོ་མི་ལྔ་ཡོད་རེད་བྱས་པ་རེད། ཁོ་ཚོ་མི་ལྔ་ལ་ཡ་ཅིག་ཁོ་ཚོ་ཀེ་ལ་རུ་ཅིག་ལྔ་བཟོ་དགོས་པ་རེད། ད་གྲངས་ཀ་རྒྱག་མཁན་དེ་གིས་དེ་གཅིག་གཉིས་གསུམ་བཞི། ཁོ་རང་གྲངས་ཀ་མ་རྒྱབ་བྱས་ཁོ་རང་གྲངས་ཀ་རྒྱག་མཁན་དེ་རེད་པ། གཅིག་གཉིས་གསུམ་བཞི། ཁྱད་མཚར་མི་བཞི་མ་གཏོགས་མི་འདུག་གཞན་མི་ལྔ་ཡོད་དེ། ཡང་གྲངས་ཀ་ཅིག་རྒྱབ་བྱས་གཅིག་གཉིས་གསུམ་བཞི། ཨོ་ཏན་ཏན་དངོས་གནས་བྱས་ན་མི་ལྔ་ཡོད་རེད་དེ། དེ་མི་བཞི་མ་གཏོགས་ཁྱོན་ནས་མི་འདུག་ཟེར་ནས་གྲངས་ཀ་རྒྱག་མཁན་ཁོ་རང་བརྗེད་བྱས། དེའི་ཡར་ཏོག་ཙམ་རེད། ད་ཚན་རིག་པ་ཚོས་ཕྱི་ལོགས་རྐྱང་རྐྱང་ལ་ཡ་ད་གཟུགས་ཅན་གྱི་ཆོས་དེའི་དེ་གི་དཔེ་ཞིབ་མོ་ཅིག་བསམ་བློ་བཏང་། ནང་གི་ཤེས་པ་ཟེར་ཡ་དེ་སབ་ཇེག་ཊིབ། ཨོབ་ཇེག་ཊིབ་བྱས་ནས་མི་གཞན་དག་ཅིག་གིས་ཕར་འདུག་བརྟག་དཔྱད་བྱས་མི་འདུག་ག་རེད་བ། དེ་སོ་སོའི་ཉམས་མྱོང་ཐོག་ནས་བཤད་རྒྱུ་རེད་བ། བྱས་ཙང་ཀ་ཁོ་ཐར་ཌི་པར་སན་གྱི་ཐོག་ནས་ཅིག་ར་སྤྲོད་བྱེད་ཡ་ཅིག་མི་འདུག་ག་སོ་སོའི་མྱོང་བའི་ཐོག་ནས་བཤད་རྒྱུ་རེད་བ། བྱས་ཙང་ཨ་ད་ཚན་རིག་གི་ཐོག་ལ་དཀའ་ངལ་ཅིག་འཕྲད་བསྡད་ཡ་དེ་འདི་འདུག་ག་ནང་ཤེས་པའི་སྐོར་ལ་བཤད་ཡོང་དུས་དེ་སབ་ཇེག་ཊི་སོ་སོ་སོའི་མྱོང་བ་ཡོད་བསྡད་པ་མྱོང་བ་ག་རེ་བྱུང་བ་དེ་བཤད་རྒྱུ་རེད་དེ། ཅིག་ག་སོགས་རེད་ཕ་གིའི་བར་སྤང་གི་བཟོ་འདྲ་ཅིག་བཤད་ཐུབ་ཡ་མི་འདུག་ག་ཕྱི་ལོགས་དངོས་པོ་སྦྱིན་པ་ཡིན་ན། གཟུགས་ཅན་གྱི་ཆོས་བེམ་པོའི་ཆོས་སྦྱིན་པ་སེམས་མེད་བེམ་པོ་སྦྱིན་པ་ཡིན་ན། ཁོ་རང་གིས་བལྟས། རང་གིས་བལྟས་པ་ནང་བཞིན་མི་གཞན་དེ་ཡང་བལྟས། ཞིབ་འཇུག་བྱས། ཞིབ་འཇུག་གཅིག་པ་བྱས་ཡོང་དུས་ར་ཏག་ཏག་འཕྲོད་ཡོང་བ་བྱུང་ན་ཨེ་ནི་ཀོན་ཕོམ་བྱས་པ་རེད་བ་ད། ཤེས་པའི་ཉམས་མྱོང་དེ་ཉམས་སུ་མྱོང་མཁན་སོ་སོས་བཤད་བཞག་པ་དེ་རེད་མ་གཏོགས་མི་གཞན་གཅིག་གིས་ཕ་གིའི་ཚད་རྒྱབ་རྩིས་སྐོར་ཅིག་བྱེད་ཐུབ་ཡ་ཡོད་མ་རེད་བ་ད། ཨ་ད་དཀའ་ངལ་དེ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ད་ཚན་རིག་དེ་ཕྱེད་ཀའི་བཟོ་འདྲ་ཞིག་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་བཤད་པ་ཡིན་ན་ཕྱེད་ཀའི་བཟོ་འདྲ་རེད། གཟུགས་ཅན་གྱི་ཆོས་དེ་ཡི་དེ་ལ་ཧ་ལས་པའི་ཉམས་ཞིབ་བྱས་ཡོད་རེད། ཤེས་ཚད་ཧ་ལས་པ་ཡོད་རེད། སེམས་མེད་བེམ་པོའི་རིགས་དེ་ལ། སེམས་ལྡན་ཟེར་ནས་མི་འདུག་ད་སེམས། རྣམ་པར་ཤེས་པའི་སྐོར་དེ་ལ་ཡ་ཨ་ད་ཚན་རིག་གཞི་ནས་འགོ་ཚུགས་ཡོང་གི་ཡོད་རེད། ཤེས་པ་ཡོད་པའི་རྣམ་འགྱུར་དེ་དེའི་ཐོག་ནས་ད་ཅིག་བལྟས་པ་མ་གཏོགས་ཤེས་པ་ཁོ་རང་གི་ངོ་བོ་ལ་ཨ་ད་བཤད་ཐུབ་ཡ་མི་འདུག་བ། ཤེས་པ་ཁོ་རང་གི་ངོ་བོ་དེ་སྒོམ་བརྒྱབ་ནས་བཤད་ཡ་མ་གཏོགས་རྒྱང་ཤེལ་བལྟས་ཆེ་ཤེལ་བལྟས་ཚད་རྒྱབ་ཡ་ཁག་པོ་ཆགས་རེད། ཁོ་ར་འདི་རེད་བ། གཟུགས་མེད་ག་ཚོད་ད་གཟུགས་སུ་མ་གྲུབ་པ་ཆགས་བསྡད་ཡོད་རེད་བ། ཁོ་ར་གཟུགས་མེད། ས་དེ་འདྲ་ཡིན་དུས་ཙང་ནས། ཨ་འདའི་ད་ལྟ་ཕན་ཆད་ཀྱི་ཚན་རིག་དེ་ཕྱེད་ཀ་རུ་ཅིག་རེད། ཤེས་བྱ་ཕྱེད་ཀའི་བཟོ་འདྲ་ཅིག་ཕྱི་དོན། ཨེ་ནི་ནང་ཤེས་པ། ཕྱི་དོན་གཉིས་ཕྱེ་བའི་ནང་གི་ད་ཕྱི་དོན་སྐོར་དེ་གཟུགས་ཅན་སྐོར་དེ་དེ་ཚད་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ད་ཤེས་ཚད་ཡག་པོ་སླེབས་ཡོད་རེད། ནང་ཤེས་པའི་སྐོར་དེ་ཤེས་ཚད་སླེབས་ཡོད་མ་རེད། ད་གཞི་ནས་ཀླད་པའི་ཉམས་ཞིབ་བྱེད་མཁན་ཚོས་རིམ་པས་རིམ་པས་རིམ་པས་བརྟག་དཔྱད་བྱས་ནས་ད་ཤེས་པའི་ཐོག་ལ་དོ་སྣང་ཆེ་ཆེ་ཆེ་འགྲོ་བསྡད་ཀྱི་འདུག་བ། ག་རེ་ཟེར་ན་ཁོ་མྱོང་བ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་བ། འཕྲོད་བསྟེན་ཆ་ལ་ཆ་བཞག་ནས་མྱོང་བ་དེ་དཔེ་གལ་ཆེན་པོ་འདུག་བ། ན་ཚ་སྔོན་འགོག་བྱེད་ཡ། ན་ཚ་མགྱོགས་པོ་དྲག་ཡ། མང་པོ་ཅིག་ལ་ཤེས་པའི་ཁྱད་པར་ཞེ་པོ་ཞིག་འདུག་བ། འཕྲོད་བསྟེན་ལ་ཤེས་པའི་ཁྱད་པར་ཞེ་པོ་ཞིག་འདུག་བ། ཨ་ནི་སྤྱི་ཚོགས་བདེ་སྐྱིད་ངས་ད་གིན་ལབ་པ་ནང་བཞིན་རེད། ཤེས་པ་ལ་འབྲེལ་བ་ཞེ་པོ་ཞིག་འདུག་བ། མིའི་ལས་འགུལ། མིའི་ཅིག་མུབ་མེན་ཊི་གང་དང་གང་ཡིན་ན་ཡང་ངག་གི་མུབ་མེན་ཊི། ལུས་ཀྱི་མུབ་མེན་ཊི་དང་ལུས་ཀྱི་སྤྱོད་པ། ལུས་ཀྱི་བྱ་བ། ངག་གི་བྱ་བ་དེ་ཐམས་ཅད་ལོ་ཡིད་བློ་སྔོན་དུ་འགྲོ་བའི་ཐོག་ནས་མང་ཆེ་དེ་དེ་ད་ཡིད་བློ་སྔོན་དུ་འགྲོ་བའི་ཐོག་ནས་ཡོང་གི་ཡོད་རེད་པ། ཕན་གནོད་འདྲེན་མཁན་གྱི་ལུས་ངག་གི་བྱ་བ་གཙོ་ཆེ་ཚང་མ་ལོ་ཡིད་བློ་སྔོན་དུ་འགྲོ་བའི་ཐོག་ནས་ཡོང་བསྡད་ཀྱི་འདུག་བ། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ད་དེ་ནང་ཤེས་པ་ཟེར་ཡ་དེ་ལ་རྟོག་དཔྱོད་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཟླ་ཉིན་ཨ་མི་རི་ཀ་ཐུག་དང་པོ་ཐུག་པ་རེད། དེ་ནས་ཁ་སང་རྡ་རམ་ས་ལ་ང་ཚོ་ཚོགས་འདུ་ཁོང་སླེབས་སོང་། འཇར་མན་གྱི་ད་ནིའུ་རོ་ལོ་ཇིསི་ག་ད་ཀླད་པའི་སྐོར་མཁས་པ་ཅིག་ཁ་སང་ཕ་གིར་ཨ་མི་རི་ཀ་ལ་ལབ་པ་རེད། ད་ཟླ་ཉིན་ཨ་མི་རི་ཀ་ལ་ལབ་སོང་ལ། ཁ་སང་རྡ་རམ་ས་ལ་ལ་ཡ་མི་རང་གི་རི་མོ་བྲིས་བཞག་པའི་འདྲ་སླེབས་སོང་ཨ། ཁྱེར་ཡོང་གི། ཀླད་པ། ཁོ་རང་གི་འགྲེལ་བཤད་འདི་རྒྱག་གི་ཡོད་རེད། ཁོ་རང་དངོས་སུ་ལབ་སོང་། ཁ་སང་ཚོགས་འདུ། ཨ་ནི། ད་ཀླད་པ་ཞིབ་འཇུག་བྱས་ནས་ཡོང་དུས་ཙང་ནས། ཅིག་ཀླད་པའི་ནང་ལ་ད་ག་ད་ཅིག་ཤེས་པ་འདྲ་མི་འདྲ་ཞེ་པོ་སྐྱེས་བསྡད་ཡ་དེའི་དེ་གི་ཀོན་ཊོལ་བྱེད་མཁན། སྟངས་འཛིན་བྱེད་མཁན་གྱི་དབུས་རུ་ཅིག་ཀླད་པའི་ནང་ཁྱོན་ནས་མི་འདུག་ཀླད་པ་ཕན་ཚུན་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཨེ་ནི། ཀླད་པའི་ལས་ཀ་བྱས་པ་མ་གཏོགས་དབུས་རུ་གཅིག་བྱས་ནས་བཀའ་གཏོང་མཁན་མི་འདུག་སྔ་མོ་ཚན་རིག་པ་རིགས། ཚན་རིག་པ་ད་ག་ཚོད་རེད་ཅིག་དཀོན་མཆོག་བདག་ཁས་བླངས་མཁན་ད་བདག་ཟེར་ཏེ་སོལ་ཟེར་ཏེ་ཁས་བླངས་མཁན་ཚོས་ཨེ་ནི་སོལ་དེ་ཀླད་པའི་ནང་ལ་ཡོད་དགོས་ཀྱི་རེད་ཟེར་ནས་རི་མོ་ཞིག་བྲིས་ཤག་ཀླད་པའི་དཀྱིལ་དེ་རི་མོ་ཞིག་བྲིས་བྱས་སོལ་དེ་བ་ཅིག་ལ་ཡོད་རེད་ཟེར་ནས་ཟེར་གྱི་ཡོད་རེད། ད་མ་ཀླད་པའི་རྣམ་གཞག་ཞིབ་ཚགས་ཚགས་ཚགས་ཞིབ་པོ་ལ་སོལ་བཞག་ས་སྐོར་ཁྱོན་ནས་མི་འདུག་ཨེ་ནི་ཡེ་ཤུའི་ཆོས་པ་ཚོ་ལ་ཡ་སོལ་བཞག་ས་མེད་པ་དེ་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། བོད་ཀྱི་ཚན་རིག་པ་དེ་གི་མི་རང་ད་ཆོས་ཟེར་ཨ་ཡོད། ཁྱེད་རང་ཚོ་ནང་པ་ཚོས་བདག་ཁས་མ་བླངས་ཡིན་དུས་ཙང་ནས་ཁྱེད་རང་ཚོ་ནང་པ་དཀའ་ངལ་ག་གེ་ཡོད་མ་རེད་ས། ནང་པ་སོལ་ཁས་ལེན་གྱི་ཡོད་མ་རེད་པ། གང་ལྟར་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་གི་བདག་ཁས་ལེན་གྱི་ཡོད་རེད་མ་གཏོགས། བདག་ཤེས་པའི་ངོ་བོར་ཅིག་ལ་བཞག་ནས་འདི་བདག་ཅིག་ལ་ཡོད་རེད་ཟེར་ནས་ང་ཚོ་བཤད་ཀྱི་ཡོད་མ་རེད་པ། བོད་མི་རང་གིས་འདི་རོབ་ཙམ་ཤེས་ཀྱི་ཁྱེད་རང་ཚོ་ནང་པ་ལ་འདི་དཀའ་ངལ་ག་གེ་ཡོད་མ་རེད། ཡེ་ཤུའི་ཆོས་པ་ཚོ་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲ་ཟ་གི་ཚོགས་འདུ་ལབ་སོང་། འོ་དེ་ཞོར་འདྲི་རེད། བྱས་ཙང་འོ་དེ་འདྲ་ཡིན་དུས། ཧམ་པ་རུ་བཤད་ན་ད་ཧམ་པ་རུ་བཤད་ན་ཚན་རིག་ཟེར་ཡ་དེ་ནང་པ་སངས་རྒྱས་པའི་སྡུག་བདེན་གཏན་ལ་ཕབ་ཡག་གི་ཆ་ཤས་ཤིག་རེད་ཟེར་ནས་ཕལ་ཆེར་ལབ་ཆོག་གི་རེད། མངོན་པ་ཀུན་བཏུས་ནང་ལོགས་ལ་ཡ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་སྡུག་བདེན་གཏན་ལ་ཕབ་པའི་ཁ་ཐུག་ལ་ཡ། ནང་བཅུད་དང་། ཕྱི་སྣོད་ཀྱི་འཇིག་རྟེན་དང་བཅས་པ་ཟེར་གྱི་ཡོད་རེད། བྱས་ཙང་ང་ཕྱི་སྣོད་ཀྱི་འཇིག་རྟེན་བཤད་ཡིན་དུས་ཙང་ནས་སྣོད་ཀྱི་འཇིག་རྟེན་གྱི་རྩོམ་གཞི་སྒང་འགྲོ་དགོས་རེད་པ་ད། ཨེ་ནི་དུས་དང་དེའི་སྒང་འགྲོ་དགོས་རེད་པ། འཇིག་རྟེན་ཆགས་འཇིག་དེའི་སྒང་འགྲོ་དགོས་རེད་པ། ད་དེའི་དེ་ད་ཀོ་སི་མོ་ལོ་ཇི་ཟེར་ཡ་རེད་པ། ཅིག་ད་ག་རེ། ད་ཨེ་ནི་དེ་ཕི་སིག་སི་སྒང་འགྲོ་དེ་ད་དེའི་དེ་ཨེ་ནི་ཅིག་ད་ག་ད་དངོས་ཁམས་རིག་པ་ད་དེ་ཚོ་ཚང་མ་ལོག་ད་དེ་ན་སླེབས་ཡོང་གི་འདུག་པ། རྒྱས་པར་བཏང་པ་ཡིན་ན། ད་སེམས་ཀྱི་རྟེན་དང་བདེ་སྡུག་གི་མྱོང་བ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་དེ་བདེ་སྡུག་གཉིས་པོ་དེ་མྱོང་བ་རེད། མྱོང་བ་ཤེས་པ་རེད། ཤེས་པ་གང་ལ་བརྟེན་ས་དེ་གཟུགས་ཅན་རེད། གཟུགས་ཅན་གྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཕྱི་སྣོད་དང་ནང་བཅུད་ཀྱི་ཕུང་པོའི་སྐོར་དེ་དེ་ནང་པའི་གཞུང་ནང་ལོགས་ལ་གསུངས་བསྡད་ཀྱི་འདུག་བ། སྡུག་བདེན་གྱི་གཏན་ལ་ཕབ་པའི་ཁ་ཐུག་གི་ཆ་ཁོ་ཕྱོགས་རུ་གཅིག་རེད་བ། ད་དེ་གཅིག་པུས་མ་ཆོག་ག་བདེ་སྡུག་བཤད་ཀྱི་ཡོད་པ་ཡིན་དུས་བདེ་སྡུག་མྱོང་བ་རེད། མྱོང་བ་ཚོར། བདེ་སྡུག་ཚོར་བ་རེད། མྱོང་བ་རེད། དེ་འདྲ་ཡིན་པ་ཡིན་དུས་ནང་ཤེས་པའི་སྐོར་དེ་ད་ག་ལེ་ག་ལེ་ཚན་རིག་ལ་ཕར་སྣོན་པ་རྒྱབ་དགོས་ཅིག་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་བཅོམ་ལྡན་འདས་ཀྱིས་ཨེ་ནི། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་འདུག་ག་ད་དེ་གི་ལམ་བགྲོད་པའི་རིམ་པ་ཟེར་ཡ་དེ་སླེབས་པ་རེད། ད་གཞི་ལ་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་གཞིའི་གནས་ཚུལ་དེ་གཞི་ལ་བཞག་པའི་ད་ང་རང་ཚོ་ལ་སྡུག་བསྔལ་མ་འདོད་པ་ཡིན་དུས་སྡུག་བསྔལ་མེད་པ་བཟོ་ཡ། བདེ་བ་འདོད་པ་ཡིན་ཙང་བདེ་བ་སྒྲུབ་ཡ། ད་དེའི་དོན་དག་ལ་སྔོན་ལ་སྡུག་བསྔལ་ཤེས་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཤེས་དགོས་རེད་ཟེར་ནས་ཨུ་ཚུགས་སྐྱོན་དགོས་མ་རེད། འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡ་དང་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡ་འདི་གལ་ཆེན་པོ་ཡིན་པ་ཡིན་དུས་སྡུག་བསྔལ་ཤེས་པར་བྱ་གསུངས་པ་རེད། ཤེས་སོང་། ནད་པའི་ནད་ན་ཚ་ཛ་དྲག་ཡོད་བསྡད་པའི་ནད་དེ་ཙམ་མ་ཡིན་པར་ཁོའི་ནད་འབུ་ཕྲ་རབ་ཀྱི་གནས་ཚུལ་དེ་ཤེས་དགོས་རེད། འདི་ནང་བཞིན་བྱས་བྱས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད། སྡུག་བསྔལ་དེ་མ་ཡོང་ཡག་དོན་དག་ལ་སྡུག་བསྔལ་དེ་ཡོང་ཡག་གི་རྒྱུ་ཀུན་འབྱུང་དེ་གཏན་ལ་ཕབ་ཤེས་པར་བྱས་ནས་དེ་ལ་ཨེ་ནི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་མེད་པ་བཟོ་དགོས་རེད། ནད་འབུ་ཕྲ་རབ་སྔོན་འགོག་བྱེད་དགོས་རེད། ནད་འབུ་ཕྲ་རབ་མེད་པ་བཟོ་དགོས་རེད་ལབ་པ་ནང་བཞིན་རེད། ད་ནད་འབུ་ཕྲ་རབ་མེད་པ་བཟོ་ཡག་གི་ཐབས་ཤེས་སྔོན་འགོག་རུ་དེ་ཨི་མུན་སིས་ཊམ་ཤུགས་ཆེར་འགྲོ་དགོས་འདུག་ག། ད་དེའི་ཚོད་རུ་དེ་ལམ་སྟོན་བཟོ་འདྲ་རེད་འདུག་ག། ཨི་མུན་སིས་ཊམ་ཁོ་ར་བྱས་ཨེ་ནི་ཨི་མུན་སིས་ཊམ་ཤུགས་ཆེ་རུ་འགྲོ་བསྡད་ཡག་གི་རྐྱེན་དེ་ཡིས་དེ་གྲུབ་ནས་དེའི་ཐོག་ནས་ལམ་སྟོན་ཚོད་རུ་ཤུགས་ཆེ་རུ་བཏང་། དེ་ལ་བརྟེན་ནས་ནད་མ་ཡོང་ཡག་ནད་ཞི་བ་དེ་ཡོང་གི་རེད་བ། ནད་ཞི་བ་དེ་འགོག་བདེན་གྱི་ཚོད་བྱས། དེ་ཨེ་ནི་འདི་དེ། རྒྱུད་བླ་མའི་ནང་ལོགས་ལ་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། ད་གསུངས་དེ་ཡང་དེ་འདྲ་ཡིན་པ་རེད། ད་འོ་དེ་འདྲ་ཞིག་གི་ཉམས་ལེན་བྱས་ནས་ཕན་ཐོགས་ག་རེ་ཡོད་ལབ་པ་ཡིན་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཞེས་སོགས་གསུངས་ནས་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ཡ་དེ་གི། བདེན་བཞི་ལ་བདེན་བཞིའི་གནས་ཚུལ་ཤེས་པའི་ཐོག་ནས་སྤང་བླང་འཇུག་ལྡོག་བྱས་པ་ཡིན་ན་འདོད་བྱ་མངོན་དུ་འགྲུབ་ཡག་ཡོང་གི་རེད། འདོད་བྱ་ཞིག་འགྲུབ་ཡག་ཡོད་རེད་ཟེར་དེ་གསུངས་ཡིན་པ་རེད། འོ་ད་དེ་སངས་རྒྱས་པའི་ཆོས་ཀྱི་རྩ་བ་འགྲོ་སྟངས་དེ་དེ་འདྲ་ཅིག་རེད། གོ་སོང་ང་། ད་དྲི་བ། དྲི་བ་དང་པོ་དེ་འདིར་བཞག་དུས་རབས་21པའི་ནང་པ་ཞེས་གོང་ས་མཆོག་གི་དགོངས་གཞི་ལ་ཡོད་ན། འདི་གི་དོན་དག་ག་རེ་ཡིན་ན། དེ་དོན་དག་དུས་རབས་21པའི་ནང་པ་ཟེར་ཡ་དེ་དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། དེང་དུས་ཀྱི་ཤེས་ཡོན་དེ་དེ་ཡོད་པའི་ཐོག་ལ་ཡ། དེང་དུས་ཀྱི་ཤེས་ཡོན་དེ་དེ་ཆ་ཚང་བེད་སྤྱོད་བྱས་པའི་ཐོག་ལ་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཡིན་པ་དེ་བརྟག་དཔྱད་བྱས། བསམ་བློ་བཏང་། མྱོང་བ་ལ་བསྐོར། དེ་འདྲ་ཞིག་གི་ཐོག་ནས་ཤེས་ནས་དད་པ་ཐོབ་པ། དེ་འདྲ་ཞིག་བྱུང་ན། ཨ་ནི། དུས་རབས་21པའི་ནང་པ་རེད་བསམ་ང་དེ་དྲན་གྱི་རེད། དཔེར་ན་ང་རང་ཚོ་ནང་པ་འཇོག་སྟངས་ལ་ཡ། ཨ་ནི། སྤྱིར། ཁ་ས་སྐད་ཆ་བྱུང་ནང་བཞིན་གྱི་སངས་རྒྱས་དགེ་འདུན་ཆོས་གསུམ་པོ་དེ་ལ་ཅིག་ཤེས་ནས་ད་དད་པ་ཐོབ་པ་དེ་འདྲ་བྱུང་ན་ནང་པ་ལ་བཞག་གི་ཡོད་རེད། ནང་པ་ཡིན་མིན་སྐྱབས་འགྲོ་བྱེད་ཡ་གཅིག་ཡོད་རེད། ད་གལ་ཆེ་དེ་ཕྱི་ནང་གི་ཁྱད་པར་ལྟ་བས་འཇལ་ཡ་ཟེར་མཁན་དེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གིན་ལབ་བསྡད་ཡག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེའི་གོ་དོན་ཆགས། དེའི་ག་སོགས་རེད་པའི་ངེས་པ་རོ། སྔོན་ལ་ཅིག་ཡིད་དཔྱོད་ཙམ་གྱི་སྟེང་ནས་ངེས་པ་རྙེད་བསྡད་མཁན་གཅིག་བྱུང་ན་ད་དེ་ནང་པ་ཚད་ལོངས་ཆགས་ཀྱི་ཡོད་རེད། ནང་པ་ངོ་མ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་གང་ཟག་དེའི་རྒྱུད་ཀྱི་སྐྱབས་འགྲོ་དེ་རྒྱུ་མཚན་ཤེས་པའི་དད་པ་ཅིག་ཕར་ཆགས་བསྡད་ཡོད་རེད། དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཕེ་ཐི་ཡོད་རེད། དད་པ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ནང་གི་དད་པ་དེ་ཤེས་རབ་ཀྱི་གྲོགས་བཅས་པའི་དད་པ་ཅིག་ཤེས་སོང་ང་། ཡེ་ཤུའི་ཆོས་ནང་ལོགས་ལ་དད་པ་ཡོད་རེད། ཡིན་ནའི་དད་པ་དེ་ཕལ་ཆེར་ཤེས་རབ་ཀྱི་གྲོགས་དང་བཅས་པ་རང་ཁག་པོ་རེད། ཡིད་ཆེས་རང་གིས་འགྲོ་བསྡད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཕལ་ཆེར་དེ། ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཚོའི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་བཟོད་པ་ལ་སོགས་པ་དེ་ཚོ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རླབས་ཆེན་པོ་ཞེ་དྲག་རེད། མི་མང་པོ་ལ་ཕན་གྱི་ཡོད་རེད། རེད་དེ་ཡིན་ནའི་རྒྱུ་མཚན་མཐར་གཏུགས་ན་དཀོན་མཆོག་གི་དགོངས་པ་རེད་ཟེར་ཕལ་ཆེར་དེ་གང་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་ང་རང་ཚོའི་བདེ་སྡུག་འདི་ནང་བསམ་བློ་དུས་མ་དུས་ལ་བརྟེན་ནས་ཡོང་གི་འདུག་ག་རེད་བ། ཨ་ནི་ལས་འབྲས་སྐད་ཆ་དེ་བྱས། རྒྱུ་དང་འབྲས་བུའི་སྐད་ཆ་དེ་བྱས། དེ་འདྲ་ཞིག་གི་ཐོག་ནས་སྙིང་རྗེ་སྒོམ་དགོས་རེད་ཟེར་སྐད་ཆ་དེ་བཤད་ཀྱི་འདུག་ག་བྱས་ཙང་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་རེད་སོང་ང་། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། མདོར་ན་ང་ཚོས་ཆོས་ཀྱི་ནང་ལོགས། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ། ཆོས་སྒོམ་ཡག་དང་ཅིག་ཆོས་ད་སྒྲུབ་ཡག་ཟེར་མཁན་གྱི་ནང་ལོགས་ལ་ཡ། ཤེས་རྣམ་སྒོམ་པ་དོན་རྣམ་སྒོམ་པ་ཟེར་ཡག་ཅིག་གི་སྡེ་ཚན་གཉིས་འདུག་ག་ཕལ་ཆེར་དེ་ཞིབ་ཆ་ང་རང་དེ་ཞིབ་འཇུག་བྱས་ཟེར་མཁན་པོ་ཅིག་དེ་ཧོབ་ཁ་བློ་ལ་འཆར་ཚོད་རུ་བྱས་པ་ཡིན་ན། ཤེས་རྣམ་སྒོམ་པ་ཟེར་ཡག་དེ་དེ་དཔེར་ན་སྙིང་རྗེ་སྒོམ་པ་དད་པ་སྒོམ་པ་ཟེར་ཡག་དེ་ཚོའི་གྲས་རེད། དེ་ཚོའི་གྲས་དེ་ཕལ་ཆེར་ཐབས་ཀྱི་རིགས། འདུན་པའི་རིགས་ཅིག་དོན་གཉེར་གྱི་འདུན་པ། ཟེར་དེ་འདྲ་ཡིན་དུས་སྙིང་རྗེ་དང་དད་པ་ཟེར་ཚོའི་གྲས་མ་རྟོགས་པའི་བློ་ཡིན་ཟེར་དེ་ཕལ་ཆེར་མེད་འགྲོ་བསམ་གི།